མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་གི་ནང་གི། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་78པ། དགེ་ལེགས་ཡོན་ཏན་མ་ལུས་འབྱུང་བའི་གནས། དྲི་མེད་བློ་བཟང་བསྟན་པའི་ཁང་བཟང་རྩེར། ཆོས་ཀྱི་རྒྱལ་མཚན་འཛིན་པའི་དཔལ་ཡོན་ཅན། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས། ཞེས་བསྔགས་པ། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་ནི། གངས་ཅན་གྲུབ་མཆོག་རྒྱལ་བ་དབེན་ས་པ་ཆེན་པོ། འཇམ་མགོན་བླ་མའི་མདོ་སྔགས་ཀྱི་བསྟན་པ་སྤེལ་བའི་སླད་དུ། སྙིགས་མའི་འགྲོ་བ་རྣམས་ཐུགས་རྗེས་མ་བཟོད་པ་དང་། རྒྱལ་བའི་དམ་ཆོས་འཛིན་པའི་སྨོན་ལམ་རླབས་པོ་ཆེའི་མཐུས། བསམ་བཞིན་དུ་བྱོན་པ་ཞིག་སྟེ། དེ་ཡང་བདག་ཉིད་ཆེན་པོ་འདི། གང་དུ་འཁྲུངས་པའི་ཡུལ་ནི། གཙང་རོང་གི་ཡུལ་ལྷན་ཞེས་བྱ་བ། རྩི་ཤིང་ནགས་ཚལ་རྒྱས་ཤིང་། འབྲུ་བཅུད་ལོ་ཏོག་འཕེལ་བ། སྔོན་བྱོན་དམ་པ་མང་བས་བྱིན་གྱིས་བརླབས་པ་སོགས། དགེ་མཚན་ཁྱད་པར་ཅན་དང་ལྡན་པ་ཞིག་སྟེ། དེ་ལྟ་བུའི་ཡུལ་དེའི་ནང་དྲུག་འགྱུར། སྦ་ཡེ་ཤེས་དབང་པོ་དང་། མཚུངས་མེད་གཡག་སྡེ་པཎ་ཆེན་སོགས། དམ་པ་དུ་མ་འཁྲུངས་པའི་རིགས་སུ། ཡབ་ནི་ཤེར་ཕྱིན་བརྒྱད་སྟོང་པ་རྒྱུན་དུ་ཁ་ཏོན་མཛད་པ་སོགས། ལུང་དང་རྟོགས་པའི་ཡོན་ཏན་གྱིས་རྒྱུད་ཕྱུག་པ། དྲུང་འཚོ་བ་ཀུན་དགའ་འོད་ཟེར་ཞེས་བྱ་བ་དང་། ཡུམ་ནི་རང་བཞིན་གྱིས་དྲང་ཞིང་ཉོན་མོངས་ཆུང་ལ། སྐྱེ་བོ་ཀུན་ལ་ཕན་སེམས་ཆེ་བ་སོགས། ཀུན་གྱིས་བསྔགས་འོས་སུ་བྱེད་པ། མཚོ་རྒྱལ་ཞེས་བྱ་བ་གཉིས་ཀྱི་སྲས་སུ། རབ་གནས་བྱས་པ་ལྕགས་ཕོ་རྟའི་ལོ། ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་དང་བཅས་འཁྲུངས་སོ། དེའི་ཚེ། དཀར་ཕྱོགས་ཀྱི་ལྷ་རྣམས་ཀྱིས། ད་ནི་འགྲོ་བ་མགོན་དང་བཅས་སོ་ཞེས། དགའ་བའི་ཅ་ཅོའི་སྒྲ་སྒྲོགས། མེ་ཏོག་འཐོར་ཞིང་གོས་ཀྱི་གཡབ་མོ་བྱེད། ལྷ་འགའ་ཞིག་གིས། རྒྱལ་སྲས་གཞོན་ནུ་འདི་ལ། མངལ་གྱི་དྲི་མས་གོས་པ་དག་པར་བྱ་བའི་ཕྱིར་ཁྲུས་གསོལ། གནོད་སྦྱིན་ལག་ན་རྡོ་རྗེ་འཁོར་བརྒྱ་ཕྲག་མང་པོ་དང་བཅས་པས་ཕྱོགས་སུ་འཁོད་ནས་བར་ཆད་སྲུང་། རྒྱལ་བ་སྲས་བཅས་ཐམས་ཅད་ཀྱིས། རྒྱལ་སྲས་འདིའི་དོན་གྲུབ་པར་གྱུར་ཅིག་ཅེས་བདེན་ཚིག་གི་སྨོན་ལམ་མཛད་པས་ངེས་ཏེ། སྐུ་གསུམ་མངོན་དུ་གྱུར་པའི་རྡོ་རྗེ་འཛིན་པ་ཆེན་པོ། ཞིང་འདིར་གདུལ་བྱའི་དོན་དུ། སྤྲུལ་པའི་སྐུ་བཟུང་བ་ཡིན་པས་ན། ཞིང་གང་དང་གང་དུ། སྤྲུལ་པའི་སྐུ་བྱོན་པ་དེ་དང་དེའི་ཚེ། སྔར་བཤད་པའི་རྟགས་དང་། མཚན་མ་དེ་དག་འབྱུང་བར་རྒྱལ་བའི་བཀའ་ལས་གསུངས་སོ། དེ་ལྟ་བུའི་རྒྱལ་སྲས་གཞོན་ནུ་དེ། མཐུན་པའི་དངོས་པོ་དག་གིས་སྐྱེད་སྲིང་ཞིང་། ལྷ་དང་བླ་མའི་ལུང་བསྟན་ལྟར། མཚན་ཆོས་རྒྱལ་དཔལ་ལྡན་བཟང་པོ་ཞེས་བཏགས་སོ། རྒྱལ་སྲས་གཞོན་ནུ་དེ་ནི་བསྐལ་པ་མང་པོའི་སྔོན་རོལ་ནས། ལམ་ལ་སྦྱོང་བའི་མཐུ་གྲུབ་པ་ཡིན་པས། སྐུ་ན་ཤིན་ཏུ་ཕྲ་བའི་གནས་སྐབས་དེར་ཡང་། བྱིས་པ་གཞན་དག་གི་ངང་ཚུལ་ལས་འདས་ཏེ། ཐུགས་རབ་ཤིན་ཏུ་གསལ་བས། གཞན་དག་གིས་སྒྲོན་མ་དང་། ཤེས་རབ་སྙིང་པོ་སོགས་ངག་འདོན་བྱས་པ་ན། ཞལ་ནས་གསུང་བར་མ་མཛད་ཅིང་། ཐུགས་ལ་ཚིག་འབྲུ་གོ་རིམ་དང་བཅས་པ་གསལ་བར་ཤར། དྲུང་འཚོ་བ་ཞག་རེ་བཞིན་མཚན་བརྗོད་ཁ་ཏོན་ཆག་མེད་མཛད་པ་གསན་པས། དགུང་ལོ་3པའི་སྐབས། མཚན་བརྗོད་ཐུགས་ལ་གསལ་བ་ངག་ཏུ་ཡང་གཙང་སང་ངེ་བ་འདོན་ནུས་པ་བྱུང་། དགུང་ལོ་5ལོན་དུས་ཞག་རེ་བཞིན་མཚན་བརྗོད་ཚར་ལྔ་རེ་ཞལ་འདོན་དུ་མཛད། དེ་དུས་དབེན་དགོན་པ་དཔོན་སློབ་ཀྱིས་དབྱར་གནས་དྲུག་འགྱུར་མཛད་པས། དེའི་ཚེ་རྒྱལ་སྲས་གཞོན་ནུ་དེ་ཕྱི་རོལ་དུ་ཐབས་ཅི་བྱས་ཀྱང་བཞུགས་མ་འདོད་པར། དབེན་དགོན་ཚོགས་པའི་ནང་དུ་བྱོན་ཏེ། གྲལ་གོང་དེར་བཞུགས་པ་ཞིག་བྱུང་། དེའི་རྗེས། རྡོ་རྗེ་འཇིགས་བྱེད་ཀྱི་ཆོ་ག་དང་མགོན་པོ། ཆོས་རྒྱལ། ལྷ་མོ། ཕྱག་བཞི་བ། སྐུར་བྱེད་རྣམས་ཀྱི་བསྐང་གསོ་རྣམས། ཚོགས་པའི་ཞོར་ཐེག་པ་མཁྱེན། དགག་དབྱེ་གྲོལ་ནས་གྲྭ་བ་རྣམས་བསོད་སྙོམས་ལ་བྱོན། མཁས་གྲུབ་ཆེན་པོ་སངས་རྒྱས་ཡེ་ཤེས་ཟླ་བ་གཅིག་ཙམ་དེར་བཞུགས་པའི་ཇའི་གྲལ་དུ། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས། སྲས་ཆུང་འདི་དབྱར་གནས་ཀྱི་རིང་། ཚོགས་དཀྱིལ་རང་དུ་བཞུགས་ཚུགས་ཤིང་། ཡི་དམ་དང་བསྐང་གསོ་རྣམས་ཀྱི་ཞོར་འདེགས་ཀྱང་ལེགས་པར་ཡོང་འདུག་གསུངས་པས། དྲུང་འཚོ་བ་ཆེན་མོ་ན་རེ། འདི་ ཤེས་རབ་དགའ་རབ་ཡིན་པ་འདྲ། བདག་གིས་ཁ་ཏོན་བྱས་པའི་རྣམ་འཇོག་གིས། ན་ནིང་ལོ་གསུམ་པའི་མཇུག་ཏུ་མཚན་བརྗོད་ཤིན་ཏུ་བྱང་བ་བྱུང་ནས། ཁར་སང་སྐབས་ཤིག་ཉིན་རེ་ལ་ཚར་མང་བོ་འདོན་གྱིན་འདུག་ལགས། ད་ལྟ་སྐུ་ཞབས་སུ་རྒྱུགས་ཕུད་བཏང་སོང་། རྒྱལ་སྲས་གཞོན་ནུ་དེས་དེ་འཕྲལ་དུ་ཡེ་ཤེས་ཡོན་ཏན་བཟང་བོའི་བསྟོད་པ་སྔོན་དུ་བཏང་། རྒྱ་གར་སྐད་ནས་མངོན་པར་བསྟོད་པའི་བར་དང་། མཇུག་ཏུ་ཤེས་བྱའི་མཁའ་དབྱིངས་མའི་སྨོན་ལམ་དང་བཅས་པ་དག་ཀྱང་གསལ་སིང་བ་ཞིག་བསྐྱར་བས། མཁས་གྲུབ་སངས་རྒྱས་ཡེ་ཤེས་ཐུགས་ཤིན་ཏུ་དགྱེས་ནས། འདོན་ཆར་དག་ཀྱང་བྱང་བ་འདུག། བཙུན་པ་ཞིག་བྱེད་དགོས་པ་ཡིན། བཙུན་ཆས་ལས་མིན་ལྟ་བུ་གསུངས་ནས། དབུ་པཎ་དེ་ཕུད་ནས། རྒྱལ་སྲས་གཞོན་ནུའི་དབུ་ལ་གཡོགས་ནས། བཙུན་པ་ལེན་པོ་ཡོང་བ་འདུག་ཅེས་གསུངས་ཏེ། དེ་ནི་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་རྒྱལ་སྲས་གཞོན་ནུ་འདི་རྒྱལ་བ་དབེན་ས་པ་ཆེན་པོའི་སྤྲུལ་སྐུར་ཡིད་ཆེས་ནས། མ་འོངས་པའི་རྟེན་འབྲེལ་བསྒྲིགས་པའི་ཕྱིར་དེ་ལྟར་མཛད་པ་ཡིན་ཏེ། རྒྱལ་བ་དབེན་ས་པ་ཆེན་པོ་སྐུའི་བཀོད་པ་བསྡུ་བར་ཕྱོགས་པའི་དྲུང་དུ། མཁས་གྲུབ་ཆེན་པོ་སངས་རྒྱས་ཡེ་ཤེས་ཉིད་ཀྱིས་དངོས་སུ་ཚིག་གི་ལམ་ནས་ཞུ་བ་ནི་མ་སྤོབས། ཡིད་ལ་གདུང་བ་མི་བཟོད་པ་སྐྱེས་ཤིང་། སྐུའི་སྐྱེ་བ་མྱུར་དུ་འབྱོན་པར་གསོལ་བ་རྩེ་གཅིག་ཏུ་བཏབ་པས། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་ཐུགས་ལ་གང་ཤར། རྒྱལ་བ་དབེན་ས་པ་ཆེན་པོའི་ཐུགས་ཀྱིས་མཁྱེན་ནས། དྲུང་རབ་འབྱམས་པ་དེ་ཙམ་གྱིས་ཐུགས་ངལ་མཛད་མི་དགོས། ངས་ཀྱང་སྤེལ་བས་དེ་རུ་མྱུར་དུ་ཡོང་། ཞེས་གསུངས་པས། མཁས་གྲུབ་སངས་རྒྱས་ཡེ་ཤེས་སླར་ཡང་འཇིགས་པ་དང་མོས་པའི་ཐུགས་ཁྱད་ཆོད་དུ་སོང་བས་རྒྱུ་མཚན་བཤད་མ་ཐུབ། སླར་ལྷ་སྐལ་སྤེལ་བ་ཟེར་བ་འདིར་རེ་བ་བཅོས་ཏེ་བརྟགས་ཀྱང་དོགས་པ་ཙམ་ཡང་མ་བྱུང་། ཞེས་600་པའི་སྤེའུ་མཐོན་པོ་དེ་ལ་རང་དགོངས་སམ་སྙམ་པ་བྱུང་ཞིང་། མནལ་ལམ་དུ་ཡང་རྒྱལ་བ་དབེན་ས་པ་600་ར་སྤྲུལ་སྐུར་སྟོན་པའི་ལུང་བསྟན་ཚར་བ་ཞིག་བྱུང་། འོན་ཀྱང་ད་དུང་གདེང་མ་བཀལ་བར། དེ་དུས་རྗེ་གླིང་མུའུ་བ་ཆོས་ཀྱི་རྒྱལ་མཚན་ཞེས་བྱ་བ་དེ་མངོན་ཆེན་ཐོགས་མེད་དུ་སོང་བར་བཤད་པས། ཁོང་ལ་600་འི་སྲས་པོ་འདི་རྒྱལ་བ་དབེན་ས་པ་ཆེན་པོའི་སྤྲུལ་སྐུ་ཡིན་མིན་བརྟག་པ་བྱས་པ་ན། 600་འི་དེ་སྐྱེ་བ་གཅིག་ཕར་གྱིས་བྱུང་བ་མ་གཏོགས། ཐེ་ཚོམ་དགོས་པ་མི་བདོག། མིང་ཡང་ངེད་གཉིས་མཚུངས་པ་ཡོད་པས་ཆོས་ཀྱི་རྒྱལ་མཚན་ཞེས་འདོགས་པར་མཛོད་གསུངས་པས། མཁས་གྲུབ་སངས་རྒྱས་ཡེ་ཤེས་རང་ཉིད་ཀྱི་མཚན་ལྟས་དང་། རྒྱལ་བ་དབེན་ས་པ་ཆེན་པོ་ཞིང་གཤེགས་ཀྱི་གསུང་རིས་དང་། སྲས་ཆུང་དེ་རང་གི་མཛད་སྤྱོད་དང་ཡོན་ཏན་མཚུངས་པ་མེད་པ་དེ་དག་གཟིགས་པས། ཐུགས་ཡིད་ཆེས་ཏེ། དབེན་ས་པ་ཆེན་པོའི་སྤྲུལ་སྐུར་ངོས་བཟུང་། ཞེས་རབ་བྱུང་སྒྲུབ་པར་མཛད་དུས། རྗེ་གླིང་མུའུ་པས་གསུངས་པ་ལྟར། ཆོས་ཀྱི་རྒྱལ་མཚན་ཞེས་མཚན་བཏགས། དེའི་སྟེང་དུ་བློ་བཟང་ཞེས་སྦྱར་བར་མཛད་དོ། དེ་ལྟར་རྒྱལ་བ་དབེན་ས་པ་ཆེན་པོ་ཉིད་ཀྱིས་ལྷན་600་ར་སྤྲུལ་པའི་སྐུར་འབྱོན་པར་ཞལ་གྱིས་བཞེས་པ་དང་། ལྷ་དང་བླ་མ་གཞན་གྱི་ལུང་བསྟན་དང་། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་མངོན་སུམ་དུ་རྒྱལ་སྲས་འདིའི་མཛད་སྤྱོད་རྣམས་གཟིགས་པས། ཐུགས་གཏིང་ནས་ཡིད་ཆེས་ཤིང་། འཕྲལ་དུ་ཡོངས་ལ་བསྒྲགས་ན་བར་ཆད་བྱུང་དོགས་པས། ཡབ་ཡུམ་ལ་ཡང་དེ་རིགས་མ་གསུངས་པར། དོན་གྱིས་པཎ་ཞྭ་དབུ་ལ་གཡོགས་ཏེ། འཇམ་མགོན་སྙན་བརྒྱུད་ཀྱི་བསྟན་པའི་བདག་པོར་འགྱུར་བའི་རྟེན་འབྲེལ་བསྒྲིགས་པར་མཛད་པའོ། རྒྱལ་སྲས་གཞོན་ནུ་དེ་དགུང་ལོ་ལྔ་པའི་དུས། དེ་ཉིད་དུ་བདེ་གཤེགས་བདུན་གྱི་ཆོ་ག་བཟུང་སྟེ། དུས་བཟང་རྣམས་སུ་ཆག་མེད་ཞལ་འདོན་མཛད། རྡོ་གཅོད་ཞིག་ཡང་ཡང་ཀློག་པར་མཛད་པས། ཀློག་བྱང་བ་དང་ཐུགས་སུ་ཆུད་པ་མཉམ་དུ་བྱུང་། དུས་དེ་སྐབས་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱང་སྟོན་དུས་ཕལ་ཆེར་600་ར་བཞུགས་པས། ཚེ་དབང་། མགོན་པོ་ཕྱག་དྲུག་པའི་བཀའ་རྫོགས་པ། རྟ་མགྲིན་གྱི་རིམ་པ་མང་པོའི་རྗེས་གནང་། རཀྟ་པུ་ཅའི་ལུང་། རིགས་གསུམ་མགོན་པོ། སྒྲོལ་མ། རྣམ་རྒྱལ། རྣམ་འཇོམས། ཆོས་སྐྱོང་མང་པོའི་རྗེས་གནང་སོགས་དབང་ལུང་མང་དུ་ཞུ་བར་མཛད། དགེ་བའི་བཤེས་གཉེན་རིན་པོ་ཆེ་གྲངས་ཅན་པ་ལ་བརྒྱད་སྟོང་པ་སོགས་ཤེར་ཕྱོགས་དང་། མདོ་མང་དང་། འདུལ་བ་ལུང་དང་། རྒྱུད་འགའ་ཞིག་སོགས་ལུང་ཤིན་ཏུ་མང་བ་དྲུང་འཚོ་བ་ཆེན་མོ་སོགས་དང་ལྷན་ཅིག་ཞུ་བར་མཛད། མེས་པོ་དྲུང་འཚོ་བ་ཉིད་ཀྱི་དྲུང་དུ་ཕུ་བོ་དྲུང་འཚོ་བ་རྟ་མགྲིན་བཟང་པོའི་རིགས་རྒྱུད་ཀྱི་སྲུང་མ། དྲང་སྲོང་ཆེན་པོ་རཱ་ཧུ་ལའི་རིགས་གཏད། གདམས་པ་ཡོངས་རྫོགས་ཀྱི་ལུང་། ཞང་བློན་གྱི་རྗེས་གནང་། སྒྲུབ་སྐོར། རྒྱུད་བཞིའི་ལུང་སོགས་སྨིན་བྱེད་ཀྱི་སྐོར་གྱི་དབང་ལུང་རྣམས་ཀྱང་ཞོར་ལ་གསན། དགུང་ལོ་7པའི་དུས་སུ་འགྲམ་སོ་གཉིས་གསར་དུ་སྐྱེས་པས། འཇིག་རྟེན་གྱི་ཁ་སྔགས་སུ། ཕག་འགྲམ་སྐྱེས་ན་ཚེ་ཕྱེད་སོན་ཟེར་བ་བསམ་པས། འདི་ཡང་ཕག་འགྲམ་ཡིན་འདུག་ལ། དེ་ལྟར་ན་མྱུར་དུ་འཆི་བར་འགྱུར་བར་གདོན་མི་ཟའོ་སྙམ་དུ། འཆི་བ་རྩོལ་མེད་དུ་དྲན་པ་ནར་མར་བྱུང་ངོ་། སྦྱིན་པ་ནི་འཇིག་རྟེན་ཕྱི་མར་ནོར་བཅོལ་བ་ལེན་པ་དང་འདྲ་སྙམ་དུ་དགོངས་ཏེ། རང་ཉིད་ཀྱི་ཁ་ཟས་ལ་བགོ་བཤའ་བྱས་ཤིང་། བཟའ་བཏུང་སོགས་ཕྱག་ཏུ་ཅི་བྱུང་སློང་མོ་བ་དང་། ཁྱི་དང་བྱ་བྱིའུ་སོགས་ལ་སྦྱིན་པར་མཛད་ཅིང་། ཕྱི་མ་བདེ་འགྲོའི་རྟེན་བཟང་ཐོབ་པ་ཚུལ་ཁྲིམས་ལ་རག་ལས་པར་དགོངས་ནས། མི་དགེ་བཅུ་ལ་སྡོམ་སེམས་བསྟེན་གོམས་ཡང་ཡང་མཛད། ཚུལ་འདི་ནི་རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་རང་ཉིད་ཀྱི་ཞལ་ནས། སྤྱིར་ན་བྱིས་པ་ཆུང་ངུའི་གནས་སྐབས་ནས་རབ་ཏུ་འབྱུང་ཁའི་བར་རང་བཞིན་གྱིས་ཁ་ན་མ་ཐོ་བ་གཞན་ལྟ་ཅི་ཞིག་བསམ་བཞིན་དུ་སྲོག་ཆགས་གྲོག་སྦུར་ཕྲ་མོ་འགུམ་པ་ཙམ་ཡང་དྲན་ལམ་ན་མ་མཆིས་སོ། ཞེས་གསུངས། རྒྱལ་སྲས་གཞོན་ནུ་དེ་སྔོན་ཡུན་རིང་བོ་ནས་འཁོར་བ་མཐའ་དག་ལ་ཞེན་པ་ལོག་པ་ཞིག་ཡིན་པས། སྐུ་ན་ཕྲ་མོ་དེ་དུས་ནས་གཞན་གྱིས་བསྐུལ་བ་ལ་མི་ལྟོས་པར། ཁྱིམ་དུ་འདུག་པ་ལ་བཙོན་རར་བཅིངས་པའི་འདུ་ཤེས་བཅོས་མ་མིན་པ་འཁྲུངས་ནས། ཁྱིམ་ན་གནས་པ་ལ་ནམ་ཡང་དགའ་བར་མི་མཛད་ཅིང་། སྤྱིར་རབ་ཏུ་བྱུང་བ་དང་། ཁྱད་པར་དབེན་དགོན་པའི་དགེ་སློང་དག་བྱུང་ན་ལྷག་པར་དགྱེས་ཤིང་། རང་དབང་འདུས་ན་དེ་དག་དང་འགྲོགས་ནས་བཞུགས་པ་ལ་ཡུན་ཇི་ཙམ་རིང་ཡང་ཐུགས་སྐྱོ་བ་མི་སྐྱེ། ན་མཉམ་གཞན་དང་དལ་བར་རྩེ་བའི་དུས་སུ། སྔུན་ཟན་ཤམ་ཐབས་སུ་བྱས། དྲུང་ནས་ཚུལ་ཁྲིམས་པའི་ཞྭ་སེར་བསམ་བཞིན་བླངས་ནས་དབུ་ལ་བཞེས་ཏེ། བྱིས་པ་མང་བོའི་དབུས་སུ་རེས་འགའ་ཆོས་འཆད་ཉན། རེས་འགའ་བགྲོ་གླེང་། རེས་འགའ་གྲྭ་ཚང་འཛུགས་པ་ལྟ་བུའི་རྩེད་མོ་འབའ་ཞིག་མཛད་པ་ཞིག་ཡོད་པར། སྐུ་ཐོག་མཉམ་པའི་སྐྱེ་བོ་མང་བོ་མངོན་སུམ་དུ་འགྱུར་བ་ཡིན་ནོ་ཞེས་རྗེ་ཉིད་ཀྱི་གསུང་ལས་བྱུང་ངོ་། དེ་ནས་སྣ་ཚོགས་བྱིས་པ་ཆུ་ཕོ་རྟའི་ལོ་དགུང་ལོ་13པའི་ངོ་མཐོང་བའི་ཚེ། ཉེ་དུ་ལ་སོགས་པའི་འཆིང་བ་མེད་པར་མ་ཟད། དེ་དག་གིས་མཐུན་པའི་རྐྱེན་ཉེ་བར་སྦྱར་ཏེ། ཆོ་འཕྲུལ་ཟླ་བའི་ཚེས་10འི་ཉིན་ཁྱིམ་ནས་ཐོན་ཏེ། དབེན་ས་ཆོས་ཀྱི་ཕོ་བྲང་དུ་ཕེབས། ཟླ་བ་དེ་ཁའི་ཚེས་13ལ་རྒྱ་ཕུར་འཛོམས་པའི་འགྲུབ་སྦྱོར་ཐོག་མཁས་གྲུབ་ཆེན་པོ་རྗེ་བཙུན་སངས་རྒྱས་ཡེ་ཤེས་ཀྱིས་མཁན་སློབ་ཟུང་འབྲེལ་དུ་མཛད་ནས། གྲུབ་ཚུལ་ཉི་མའི་བརྒྱད་ཆ་ཤར་བ་ལ་ཚིག་སྔ་མ་དགེ་ཚུལ་གྱི་སྡོམ་པ་ལེགས་པར་བཞེས་ཤིང་། མཚན་བློ་བཟང་ཆོས་ཀྱི་རྒྱལ་མཚན་ཞེས་གསོལ། རབ་ཏུ་བྱུང་འཕྲལ་མཁན་སློབ་ཚོགས་པ་དང་བཅས་པ། རབ་སྟོན་གྱ་ནོམ་པས་ཉེ་བར་མཛད་དོ། དེའི་ཚེ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་དགོངས་རྒྱུའི་ཐོག་ཚོགས་ལ་བྱིན་རླབས་ཉེར་བརྒྱུད་ཀྱི་བླ་མའི་རྣལ་འབྱོར་ལམ་གྱི་གནད་ཚང་བ་ཤིན་ཏུ་ཟབ་ཅིང་རྒྱས་པ་ཞིག་གནང་། ཟླ་བ་དེའི་གསུང་ཆོས་དང་བསྟུན། སྨན་ཐང་བ་ཆོས་ཀྱི་རྗེ་དཀོན་མཆོག་ལྷུན་གྲུབ་པས་སྔོན་ནས་གསོལ་བ་བཏབ་པ་ལྟར། དཔལ་གསང་བ་འདུས་པའི་དཀྱིལ་འཁོར་དུ་དབང་བཞི་ཡོངས་སུ་རྫོགས་པ་ཞུ་བར་མཛད། དེའི་ཕྱི་དུས། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་བཀའ་ལྟར། རྗེ་རིན་པོ་ཆེས་མཛད་པའི་བྱམས་མགོན་གྱི་བསྟོད་པ་ཚངས་སྤྱོད་མ་དང་། རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་བསྟོད་སྤྲིན་རྒྱ་མཚོ་དང་། རྣམ་རྒྱལ་མའི་བསྟོད་པ་འཆི་མེད་གྲུབ་པ་དང་། རྡོ་རྗེ་རྣམ་འཇོམས་ཀྱི་བསྟོད་པ་རྣམ་འཛིན་པ་ལ་འབད་རྩོལ་མ་དགོས་པར་ལན་རེ་གཟིགས་པ་ཙམ་གྱིས་ཐུགས་སུ་ཆུད་དེ་རྒྱུན་དུ་ཞལ་འདོན་མཛད། བཀའ་གདམས་ལྷ་བཞི་དང་། འཇམ་དབྱངས་རིགས་འགའ་ཞིག་དང་། འཇིགས་བྱེད། མགོན་པོ་ཕྱག་དྲུག་པ་རྣམས་རྒྱུན་བསྙེན་གྱི་ཚུལ་དུ་མཛད། དེའི་ཚེ་ཡི་དམ་དང་ཆོས་སྐྱོང་གི་གཟུངས་མང་ཙམ་བསྡུས་རེས་ཀྱིས་མནལ་ལམ་དུ་དུར་ཁྲོད་འཇིགས་སུ་རུང་བ་དང་ཁྲོ་བོ་དང་གཅན་གཟན་སྣ་ཚོགས་པའི་རྣམ་པ་འབྱུང་བ་དང་། དངོས་སུ་ཡང་ཡི་དམ་རྡོ་རྗེ་འཇིགས་བྱེད་དང་མགོན་པོ་ཕྱག་དྲུག་པ་སོགས་དམ་ཅན་ཆོས་སྲུང་མང་བོའི་ཞལ་གཟིགས། འཇམ་མགོན་དམ་པའི་སྲུང་མ་རྣམས་ཀྱི་འཕྲིན་ལས་རྣམ་བཞི་སྒྲུབ་པར་ཞལ་གྱིས་བཞེས་པ་སོགས་དག་པའི་གཟིགས་སྣང་དཔག་ཏུ་མེད་པ་བྱུང་ཞིང་། རང་དང་གཞན་གྱི་ཚེ་རབས་བརྒྱ་སྟོང་དྲན་པ་དང་། འདས་པའི་དུས་དང་མ་འོངས་པར་འབྱུང་འགྱུར་མང་བོ་ཐུགས་ལ་ཤར། སྐལ་བ་དང་ལྡན་པ་རེ་གཉིས་ལ་དེ་བཞིན་དུ་ལུང་བསྟན་ཡང་མཛད། དེ་ནས་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་དབྱར་ཆོས་ལ་ལམ་རིམ་གྱི་ཁྲིད་ཚོགས་ཆོས་སུ་སོང་བ་བསྒྲུབས་ཏེ་བསམ་པས། ཚིག་དོན་ཐམས་ཅད་ཐུགས་སུ་ཆུད། དབྱར་ཐོག་དེ་ལ་དབེན་དགོན་དུ་འཇིགས་བྱེད་ཀྱི་སྒྲུབ་མཆོད་ཐོག་མར་ཚུགས་ཐོག་ བདག་ཉིད་ཆེན་པོ་འདིས་གཙོས་པའི་དབེན་དགོན་འདུས་ཚོགས་ལ་རྡུལ་ཚོན་གྱི་དཀྱིལ་འཁོར་དུ་ཡི་དམ་གྱི་དབང་བཞི་རྒྱས་པར་གནང་བའི་དབང་དོན་བརྡ་འཕྲོད་ཅིང་དམིགས་རིམ་ཤིན་ཏུ་གསལ་བ་དང་། དབང་བྱིན་གསན་སྟོབས་ཀྱིས་བླ་མེད་སྤྱིའི་དབང་གི་རྣམ་གཞག་ལ་འཁྲུལ་མེད་ཀྱི་ངེས་པ་རྙེད་དེ། སྔགས་ལམ་ལ་གདེང་ཐོབ་པ་བྱུང་སྟེ་བསམ་གྱིས་མི་ཁྱབ་པའི་རྣམ་པར་ཐར་བའོ། དེའི་སྟོན་རྗེ་འདི་བ་འཁོར་དང་བཅས་པས་མཁས་གྲུབ་སངས་རྒྱས་ཡེ་ཤེས་ལ་བཀའ་གདམས་གླེགས་བམ་ཆ་ལག་དང་བཅས་པ། ཇོ་བོའི་ལམ་ཡིག་རྒྱས་བསྡུས། ཤ་ར་བའི་ལམ་རིམ། རྒྱལ་སྲས་བཀའ་འབུམ། ལམ་མཆོག་རྩ་འགྲེལ་རྣམས་ཀྱི་ལུང་ཡོངས་སུ་རྫོགས་པར་གསན་ནོ། དེ་ནས་རྗེ་འདི་བས་དགུན་གྱི་རིང་རིས་མེད་པའི་དམ་པ་མང་བོའི་རྣམ་ཐར་ཉིན་མཚན་ཁོར་ཡུག་ཏུ་གཟིགས་པས་ཕྱོགས་མེད་ཀྱི་བསྟན་པ་དང་དམ་པ་རྣམས་ལ་ཆོས་ཀྱི་རྗེས་སུ་འབྲང་བའི་ཐུགས་དད་ཆེན་པོ་འཁྲུངས་ཤིང་། བདག་ཉིད་ཀྱང་དམ་པ་རྣམས་ཀྱི་རྣམ་ཐར་འཛིན་པའི་དམ་བཅའ་བརྟན་པོ་དང་སྤྲོ་ཤུགས་འཕེལ་བར་གྱུར་ཅིང་། འདི་ནང་གི་འདོད་པ་ལ་ཞེན་པ་སྤངས་ནས་གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་ཀྱི། རེ་ཞིག་མདོ་སྔགས་ཀྱི་ཐོས་བསམ་ཕྱོགས་རིས་མ་སོང་བ་ཞིག་བྱས། དབུས་གཙང་གི་ལྗོངས་འདིར་ཕྱོགས་རིས་སུ་མ་སོང་བར་སྐྱེས་བུ་དམ་པ་རྣམས་ཀྱི་ཞབས་ལ་གཏུགས་ཏེ། གསུང་གི་བདུད་རྩིའི་བགོ་སྐལ་ལ་བརྒྱུད་ནས། འདུ་འཛིས་དབེན་པའི་ནགས་ཀྱི་སྨན་ལྗོངས་རྣམས་སུ། ཚེ་དང་སྒྲུབ་པ་སྙོམས་པ་ཞིག་ཅིས་ཀྱང་བྱེད་སྙམ་དུ་ཐུགས་ལ་བཅོས་མིན་དུ་འཆར་བ་ཞིག་བྱུང་ངོ་། དེ་དུས་ཐུགས་སྐྱོ་ཤས་ཤིན་ཏུ་ཆེ་ཞིང་། རྗེ་མི་ལའི་རས་པ་དང་། འཇམ་མགོན་ཙོང་ཁ་བ་ཆེན་པོ་དང་། རྒྱལ་བ་དབེན་ས་པ་ཆེན་པོ་སོགས་སྔོན་བྱོན་དམ་པའི་རྣམ་ཐར་སྐྱོང་བར་བཞེད་ནས། ཞལ་ནས་ཀྱང་དེ་དང་མཐུན་པའི་གསུང་རིགས་མཛད་པས་དབེན་དགོན་པའི་དགེ་འདུན་རྣམས་རིམ་གྱིས་བཅོས་མིན་གྱི་དད་པ་རྙེད་ཅིང་། རྒྱལ་བ་དབེན་ས་པ་ཆེན་པོའི་སྤྲུལ་སྐུར་ཡིད་ཆེས་རྙེད་དེ། མཁས་གྲུབ་སངས་རྒྱས་ཡེ་ཤེས་ལ་དེ་ལུགས་བྱེད་ཆོག་པ་དགོངས་ཞེས་ཞུས་པ་ན། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་ཀྱང་། ད་ནི་དུས་ལ་བབ་བོ་སྙམ་དུ་དགོངས་ནས། དེ་ལྟར་མཛད་པར་ཞལ་གྱིས་བཞེས་ཏེ། དགུང་ལོ་14་པ་ཉི་མ་ཞེས་པ་ཆུ་མོ་ལུག་གི་ལོ་ཟླ་བ་2་པའི་ཚེས་3་གྱི་ཉིན། བསླབ་གསུམ་ལྡན་པའི་དགེ་སློང་རི་ཁྲོད་པ་འདུས་པའི་ཚོགས་ཀྱི་དབུས་སུ། མི་འཇིགས་སེང་གེའི་ཁྲི་ལ་བཀོད་དེ། མཁས་གྲུབ་ཆེན་པོ་སངས་རྒྱས་ཡེ་ཤེས་ཀྱིས་ཤིས་པ་རྒྱས་པར་བརྗོད་ཅིང་མེ་ཏོག་གཏོར་ནས་བྱིན་གྱིས་བརླབས། དེའི་ཚེ་ནམ་མཁའ་ཤིན་ཏུ་དྭངས་པ་ལ་མེ་ཏོག་ཁ་མདོག་སྣ་ལྔ་བའི་ཆར་བབས་པ་སྐྱེ་བོ་ཀུན་གྱིས་མཐོང་བ་བྱུང་ངོ་། ཟླ་བ་དེའི་ཚེས་8་ལ་མཁས་གྲུབ་ཆེན་པོ་སངས་རྒྱས་ཡེ་ཤེས་ལ་དབྱངས་ཅན་མ་དཀར་མོའི་རྗེས་གནང་བྱས་ཏེ། ཚེས་10་ནས་དབྱངས་ཅན་མའི་བསྙེན་པ་ཞག་བདུན་མཛད་པས། རྒྱལ་བ་ཀུན་གྱི་ཡུམ་གཅིག་སྒྲ་དབྱངས་ལྷ་མོར་གྲགས་པ་དབྱངས་ཅན་མ་དཀར་མོ་ཞལ་གཟིགས། ཁྱད་པར་དབྱངས་ཅན་མ་དེའི་ཐུགས་ཀ་ནས་ལྷ་མོ་དབྱངས་ཅན་མ་སྔོན་མོ། ཕྱག་གཉིས་རིན་པོ་ཆེའི་ཡོལ་གོ། དངོས་གྲུབ་གཟུགས་ཅན་ལྟ་བུའི་ཤིང་ཏོག་གསར་བས་གང་བ་འཛིན་པ་ཞིག་ཐོན་ཏེ། གནོད་བྱེད་དང་བཅས་པ་གཙོ་མོ་ལ་ཕུལ་བ། གཙོ་མོའི་ཕྱག་གཡས་སུ་བཞེས་པའི་ཤིང་ཏོག་གི་འབྲུ་གཅིག་ལས། ཚངས་པའི་སྲས་མོ་དམར་མོ་གཅིག་ཐོན་བྱུང་བ་དེས། གཙང་མོའི་ཕྱག་ནས་ཤིང་ཏོག་སྣོད་དང་བཅས་པ་བླངས་ཏེ། རྗེ་འདི་ལ་ཕུལ་བྱུང་བ། ལོངས་སྤྱད་པས་བློ་གྲོས་ནམ་མཁའ་མཛོད་ཀྱི་སྒོ་ཐོག་མར་ཕྱེ་བའི་ཚུལ་བསྟན། སྐུ་ཚེ་འདིར་དེར་གོང་དུ་སྙན་ངག་སོགས་ཐ་སྙད་ཀྱི་གཙུག་ལག་ལ་ཐུགས་སྦྱོང་མ་མཛད་ན་ཡང་། དེ་དུས་དབྱངས་ཅན་མ་ཇི་ལྟར་གཟིགས་པ་ལྟར། ཐུན་མཚམས་སུ་ལྷ་མོ་དབྱངས་ཅན་མའི་བསྟོད་པ་ཞིག་རྩོམ་འདོད་འཁྲུངས་པ་ན། དེ་མ་ཐག་ཚིག་སྦྱོར་རྣམས་དབལ་གྱིས་ཤར་ནས། ཐོགས་མེད་དུ་རྩོམ་པ་འདི་ལྟར་མཛད་དེ། ན་མོ་སོ་ར་སོར་ཏི་ཡ། སྒྲ་དབྱངས་ལྷ་མོ་དབྱངས་ཅན་མ་ལ་བསྟོད་པ། ལྷའི་གླུ་དབྱངས་ཞེས་བྱ་བ། བཅོམ་ལྡན་འདས། ངག་གི་དབང་ཕྱུག་ལ་ཕྱག་འཚལ་ལོ། དབང་སྔོན་ཞི་བ་ཆུ་འདིའི་ཡིད་བཞིན་མཚོ། དལ་གྱིས་རླབས་ཕྲེང་དབུ་བའི་འཛུམ་དཀར་ཅན། ཆུ་སྐྱེས་བླ་བྲེས་བརྒྱན་པའི་ཆུ་གཏེར་ངོགས། རྩྭ་ཤ་གཞོན་ནུའི་ཁ་མདོག་ལྟར་བཀྲ་བའི། ཡིད་འཕྲོག་བཻ་ཌཱུརྻ་སྔོན་པོའི་ནུས་གསིང་སྟེང་། ཟླ་བ་ནོར་བུའི་དོ་ཤལ་བཀྲམ་པ་ནི། འཆི་མེད་ལམ་དུ་སྐར་ཚོགས་གསལ་བ་བཞིན། མར་གད་ཏ་ཡི་ཁུར་བ་ཞིག་འདྲ་བ། ཡིད་འོང་རྐང་འཐུང་མཛེས་པའི་ལག་གཉིས་ནི། དང་བའི་སེར་བའི་ཕོ་ཉས་བསྐུལ་བ་ན། ཆགས་ལྡན་ཡིད་དབང་འགུགས་པའི་ཡལ་མོ་བཞིན། གསར་བའི་ལང་ཚོ་རྒྱས་པའི་བལ་མོ་རྣམས། ལྡེམ་ལྡེམ་གར་བསྒྱུར་གེ་སར་ཟེའུ་འབྲུར་དགོད། མེ་ཏོག་སྦྲང་རྩིས་བྱུགས་པའི་ལྡིང་ཁང་དུ། བུང་བ་གཞོན་ནུ་མགྲིན་པའི་རྒྱུད་མང་སྦྲེང་། ནེ་ཙོའི་གཤོག་པ་ལྟར་མཛེས་ནགས་ཚལ་གྱི། ཕུན་ཚོགས་གཞལ་མེད་ཀུན་དགའ་སྐྱེ་བོའི་དབུས། པད་དཀར་ལན་ཚར་གཡོ་བའི་ལྟེ་བར་ནི། བདུད་རྩིའི་འོད་ཅན་གཟི་བྱིན་རྒྱས་པའི་སྟེང་། འབུམ་ཕྲག་ནམ་མཁའི་ནོར་བུའི་འོད་སྟོང་གིས། རབ་མཉེས་ཀེ་ལ་ཤ་ཡི་རྡུལ་བརྩེགས་ལ། ཁུར་ལྡན་སྟོང་གི་འཁྲི་ཤིང་མཛེས་མ་འདི། ལྟ་བྱེད་བདུད་རྩི་མ་ལུས་སྤུངས་པ་བཞིན། སིལ་བུ་བདག་པོ་བྱེད་པའི་ཐོར་ཚུགས་དང་། ཐོར་ཚུགས་ནམ་མཁར་བསྒྲེང་བའི་མེ་ཏོག་ཕྲེང་། སྤེལ་ལེགས་མེ་ཏོག་ཕྲེང་བའི་སྲིན་མོའི་སྐྲ། ཀུན་ཀྱང་གདུགས་དཀར་ཡན་ལག་མཆོག་གིས་མཛེས། དཔལ་ལྡན་ནམ་མཁའི་ལུས་ཅན་ཁྱོད་ཉིད་ཀྱི། འདྲེན་བྱེད་ཡོལ་བོར་འཁྱོག་པོའི་སྒྲོ་ལྡན་ནི། པཉྩ་རྫོགས་པ་གྱུར་མའི་གཅིག་གིས་ཀྱང་། དཔལ་ལྡན་ཡིད་ཀྱི་བརྟན་པ་རྡོ་རྗེའི་གོ། ལན་བརྒྱར་འབུགས་ན་དེ་ལས་གཞན་པའི་བཅུད། ཆུ་འབྲས་བྱུ་རུའི་སྐྱེད་ཚལ་ཉམས་དགའ་བར། ཆུ་ཤེལ་གསར་བའི་སྤུ་ལོང་ཕང་ཕུང་ལ། འགོང་བའི་ཚེམས་དཀར་ཕྲེང་བ་ཚར་དུ་དངར། སྙན་ཚིག་གྲེ་འགྱུར་གདངས་ཀྱི་སྒྲ་འཛིན་གྱི། དབང་པོ་རྣམ་པར་བཞག་པའི་བཅུད་ལེན་འདིས། དྲི་ཟའི་ན་ཆུང་མཁར་ཉིད་གནས་འདྲེས་ཤིང་། གསེར་དངུལ་བརྐྱངས་ནས་བསམ་གཏན་གསོལ་ལ་བརྟེན། རིན་ཆེན་སོར་གདུབ་མཛེས་མས་དམ་འཁྱུད་པའི། ཕྱག་ཟུང་འཇམ་མཉེན་ཀ་མ་ལ་ཡའི་སྟེང་། ཕང་འགྲོའི་རྔ་གསང་དབྱར་སྐྱེས་དབྱངས་བཞིན་སྒྲོག། མཁྲང་ཞིང་རབ་རྒྱས་ནུ་མའི་ཁུར་འཆང་བ། སྨིན་ལེགས་ན་ཆུང་གཙུག་རྒྱན་ཁྱོད་ཀྱིས་ནི། སྐུ་ལུས་ཆགས་པའི་བསམ་གཏན་ལ་འགོད་ན། འདི་ལས་གཞན་པའི་ཡིད་སྲུབས་མདའ་དེ་གང་། རིང་ནས་ཆགས་དང་བྲལ་བའི་དྲང་སྲོང་ཡང་། ཡ་མཚན་ཁྱོད་སྐུའི་དཔལ་འདིར་ཡིད་འཆོར་བའི། མན་དཱ་ར་ཡི་དབུ་བ་བརྩེགས་འདྲ་བའི། མུ་ཏིག་ཕྲེང་ཚོགས་འཆའ་བའི་དགོད་པ་བཞིན། དབང་སྔོན་འདབ་བརྒྱ་བཞད་པ་ལ་འགྲན་པའི། སེར་འཇམ་ལྷ་རྫས་སྟོད་གཡོགས་རྣམ་པར་གཡོ། པདྨ་རཱ་གའི་མདངས་ཀྱི་མཛེས་སྡུག་ཀྱང་། ཕམ་བྱེད་སྨད་གཡོགས་ཤམ་ཐབས་དྲ་བས་སྤྲས། ཡིད་འོང་རྣམ་འགྱུར་སྟོང་གི་རྣམ་རོལ་ཅན། འཕོ་འགྱུར་སྤངས་པའི་རྒྱལ་གསུང་ལང་ཚོའི་དབྱངས། སྔོན་གྱི་དུས་གསུམ་རྒྱལ་བའི་ཡུམ་དེ་ལ། གཙུག་སྐྱེས་འཛིན་མར་བཀོད་པའི་ཕྱག་བགྱིད་དོ། སྙིང་ལ་ཁྱོད་སྐུའི་སྣང་བ་དྲན་ཙམ་གྱིས། རབ་འབྱམས་ཤེས་བྱའི་ཚོགས་རྣམས་མ་ལུས་པ། ཇི་བཞིན་རྟོགས་པའི་རྣམ་དཔྱོད་འོད་སྟོང་གིས། འགྲོ་བའི་རྨོངས་མུན་མ་ལུས་སེལ་བར་ཤོག། བཤད་པས་བློ་གསལ་རྣ་བ་མཛེས་བྱེད་ཅིང་། རྩོད་པས་ལོག་སྨྲ་མ་ལུས་ཀླད་པ་འགེམས། རྩོམ་པས་མཁས་རྣམས་མགྲིན་པའི་རྒྱན་འཆང་བའི། དབྱངས་ཅན་ལྷ་མོའི་བཀྲ་ཤིས་དེང་འདིར་སྩོལ། ཅེས་པ་འདི། བཙུན་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ན་ཚོད་ལོ་14་བའི་དུས་སུ་སྦྱར་བའོ། ཞེས་པ་འདི་ཕྱག་བྲིས་སུ་མཛད་དོ། བསྟོད་པ་འདི་ནི་དབྱངས་ཅན་མའི་སྐུ་ཇི་ལྟར་གཟིགས་པ་ལྟར་དུ་བསྟོད་པ་མཛད་པ་ཡིན་པས། འདི་ལ་དབྱངས་ཅན་མའི་བསྟོད་པ་གཟིགས་སྣང་མ་ཞེས། རྗེ་བཙུན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་ཐུགས་སྲས་གྲུབ་ཆེན་རྣམས་མཐུན་པར་གསུང་ངོ་། དེ་ནས་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱི་བཀའ་བཞིན། ལམ་རིམ་ཆུང་བ་བཟུང་ནས་ཞག་10་སྐོར་སོང་བའི་མཚམས། ལམ་རིམ་ཆེ་བ་ལ་གཟིགས་པས། ཐུགས་ཤིན་ཏུ་འགྲོ་བ་ཞིག་བྱུང་སྟེ། འཛིན་པར་བརྩོན་པ་ན། བདག་ཅག་གི་སྟོན་པ་ཐུབ་པའི་དབང་པོ། སྐུ་གསེར་གྱི་ལྷུན་པོ་ལ། ཉི་མ་འབུམ་གྱི་མདངས་ཞུགས་པ་ལྟ་བུ། སྐུ་ཆེ་ཞིང་འོད་ཟེར་ཕྱོགས་ཀུན་ཏུ་འཕྲོ་བ་ཞིག་ཞལ་གཟིགས་ཏེ། དེ་ལ་བསྐོར་བ་ལན་མང་དུ་བྱས་ཏེ་གསོལ་བ་བཏབ་པས་བྱིན་གྱིས་བརླབས་ཏེ། ལམ་རིམ་ཆེན་མོ་ཡོངས་སུ་རྫོགས་པ་ཐོགས་པ་མེད་པར་ཟིན་ཏེ། མཁས་གྲུབ་སངས་རྒྱས་ཡེ་ཤེས་ལ་རྒྱུགས་ཕུལ། དེ་ནས་དགུང་ལོ་16་ལོན་པའི་དུས་སུ། མགོན་པོ་ཞི་བ་ལྷའི་རྟོགས་བརྗོད་པདྨ་དཀར་པོའི་ཕྲེང་བ་ཞེས་བྱ་བ། སྙན་ངག་གི་ཚིག་རྒྱན་ཕུན་སུམ་ཚོགས་པ་ཞིག་རྩོམ་པར་མཛད་པས། སྐྱེ་བོ་བློའི་ནོར་ལྡན་རྣམས་དགའ་བ་སྐྱེད་པར་གྱུར། རབ་ཏུ་བྱུང་ནས་ཁས་བླངས་པའི་ཚུལ་ཁྲིམས་མིག་འབྲས་ལྟར་སྤྱི་བོར་སྲུང་འདོད་ཀྱིས། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ཀྱིས་མཛད་པའི། འདུལ་བའི་གླེང་འབུམ་ཆེན་པོ་ཡང་ཡང་གཟིགས་པས་ཚིག་དོན་ཐམས་ཅད་ཐུགས་སུ་ཆུད་པ་བྱུང་། ཚུལ་འདི་ལ་ནི་རྗེ་བློ་བཟང་ཆོས་ཀྱི་རྒྱལ་མཚན་ཉིད་ཀྱི་ཞལ་ནས། དེ་དུས་གོས་ཀྱིས་ཆེར་མ་སྦགས་ཤིང་། ན་ཚོད་གསར་བ་རྩ་ཁམས་ཤེས་པ་སོགས་ཀྱང་གསལ་བས་ཡིན་པ་འདྲ། གླེགས་བམ་བདག་ཉིད་ཀྱི་ལྟེ་བ་དང་། ཆོས་བླ་མས་གསུངས་པ་སོགས་ལན་རེ་ལན་གཉིས་ཙམ་གྱི་དོན་བློ་ལ་འཆར་བ་བྱུང་སོང་། མདོར་ན་དགུང་ལོ་14་ནས་18་ཀྱི་བར། མཁས་གྲུབ་ཆེན་པོ་སངས་རྒྱས་ཡེ་ཤེས་ཀྱི་ཞལ་སྔ་ནས། གདུལ་བྱའི་བསོད་ནམས་ཀྱི་ཞིང་དུ། ཕྱོགས་སུ་གཤེགས་པའི་སྐབས་མ་གཏོགས། རྒྱུན་དུ་ཞབས་དྲུང་དུ་བཞུགས་ནས། བུ་སྟོན་ཐམས་ཅད་མཁྱེན་པའི་གསུང་རབ་འགངས་ཆེ་བ་འགའ་ཞིག་གི་ལུང་དང་། བློ་སྦྱོང་གི་རིམ་པ་མང་ལུང་དང་། དཔེ་ཆའི་རིན་སྤུངས་རྩ་འགྲེལ། དབྱིབས་སྔོན་པོ་རྩ་འགྲེལ་སོགས་ཀྱི་ལུང་གསན། གཞན་ཡང་ལམ་རིམ་ཆེ་བ་དང་། འདུས་པའི་འགྲེལ་བ་བཞི་སྦྲགས་སུ་གྲགས་པ་སོགས་ཅུང་ཟད་མ་གཏོགས། རྗེ་བདག་ཉིད་ཆེན་པོ། སྲས་ཀྱི་ཐུ་བོ་རྣམ་གསུམ། རྗེ་དགེ་འདུན་གྲུབ། བ་སོ་ཆོས་རྗེ་སོགས་ཀྱི་གསུང་རབ་ཡོངས་སུ་གྲགས་པ་ཕལ་ཆེར་གྱི་ལུང་རྣམས་གསན། ལམ་རིམ་དང་བསྐྱེད་རྫོགས་སོགས་ཀྱི་ཁྲིད་གང་གསན་པ་རྣམས་ལ་ཉམས་བཞེས་ཀྱང་གདེང་ཐོབ་པར་མཛད། སྟོན་གྱི་དུས་འགོལ་བའི་སྐབས། སྣར་ཐང་རྒྱ་རྩེའི་རྗེས་གནང་། ཇོ་བོ་རྗེའི་ལུགས་ཀྱི་སྒྲོལ་མ་21གི་རྗེས་གནང་། བཀའ་གདམས་ལྷ་བཞིའི་རྗེས་གནང་། བེམ་སོ་སོའི་ལུང་དང་བཅས་པ། རྡོ་རྗེ་ཕྲེང་བ་དང་། མི་ཏྲ་རྒྱ་རྩེའི་དབང་ལུང་ཡོངས་རྫོགས་གསན། དབང་རྗེས་གནང་གསན་པའི་ལྷ་རྣམས་ལ་བསྙེན་པ་འགྲོ་གང་ཆེ་ཡང་མཛད་དོ། དེ་ནས་སྟོན་རྗེ་རིན་པོ་ཆེའི་རྣམ་ཐར་ལྟར་ཐོག་མར་ཤིང་རྟ་ཆེན་པོའི་གཞུང་རྣམས་ལ་སློབ་སྦྱོང་གཏིང་ཕྱིན་པ་ཞིག་མཛད་པར་བཞེད་ནས། ཐུགས་འདི་ལ་འདི་ལྟར་འཁྲུངས་ཏེ། ད་ནི་དབང་ལུང་གདམས་ངག་ཕལ་ཆེར་ཡང་ཞུས་ཟིན། མདོ་སྔགས་ཀྱི་ལམ་གྱི་རིམ་པ་རྣམས་ལ་ཡང་གོ་བ་རགས་པ་ཙམ་ཆགས། ལྷག་པའི་ལྷ་མང་པོའི་བསྙེན་སྒྲུབ་སོགས་ཀྱང་དགའ་རབ་བྱུང་། ད་ནི་བཀྲ་ཤིས་ལྷུན་པོར་ཕྱིན་ནས་ཤིང་རྟ་ཆེན་པོའི་གཞུང་ཡོངས་རྫོགས་ལ་སློབ་སྦྱོང་མཐར་ཕྱིན་པ་ཞིག་མྱུར་བྱའོ་སྙམ་དུ་དགོངས་ནས། མཁས་གྲུབ་སངས་རྒྱས་ཡེ་ཤེས་ལ་དེ་བཞིན་ཞུས་པ་ན། སྔར་དང་གཏན་མི་འདྲ་བའི་དགྱེས་པའི་འཛུམ་དང་བཅས་ཏེ། ད་ནི་བཀྲ་ཤིས་ལྷུན་པོར་སློབ་གཉེར་གྱི་རྩིས་བཅད་ཀྱང་ལེགས་ཞེས་བཀའ་སྩལ་ཏེ། ལོ་དེ་ཁའི་ཟླ་བ་11པའི་ཡར་ངོའི་ཚེས་3ལ་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར་ཕེབས། དེ་ནུབ་མནལ་ལམ་དུ་བུད་མེད་གཞོན་ནུ་མ་ཕོ་ཆེ་སེ་ཞེས་པ་གཅིག་ན་རེ། འདི་སྔར་ཁྱོད་རང་གིས་བཟུང་བའི་ཉི་མའི་དཀྱིལ་འཁོར་ཡིན་ནོ་ཟེར། གསེར་ཁོད་པ་འོད་ཟེར་ཆེར་མེད་པ། མཎྜལ་གྱི་དབྱིབས་ཅན་ཞིག་ཕྱག་ཏུ་ཕུལ་བྱུང་བ་ལ། ཉི་མ་ཡིན་ན་འོད་ཆེན་པོ་ཡོང་གི་རྒྱུ་ལ་སོང་བས་དེ་ན་རེ་འོད་ཟེར་རྣམས་ཕྱི་ནས་གསལ་བར་འགྱུར་རོ་ཟེར་བ་ཞིག་རྨིས། དེ་ཡང་སློབ་གཉེར་གཤའ་མ་ཞིག་བྱེད་ན་སྙིང་ཐག་པ་ནས་ཆོས་གྲྭ་རིགས་ལུང་དུས་ལས་མ་ཡོལ་བ་འགྲིམ་པ་སོགས་དཀའ་བ་མ་སྤྱད་ན། དམ་པའི་སྐྱེས་བུ་མཁས་པ་རྣམས་དགྱེས་པ་བསྐྱེད་མི་ནུས་པའི་ཉེས་པར་གཟིགས་ནས། འཁྲུངས་ཡུལ་དང་བསྟུན་ཐོས་བསམ་གླིང་གི་ཆོས་གྲྭ་འགྲིམ་པར་མཛད། དེ་དུས་འཁོར་ཡང་དགེ་བཤེས་དཔལ་འབྱོར་བྱ་བ་གཅིག་ལས་མེད་ཅིང་། གྲྭ་རྐྱང་གཉོམ་ཆུང་རང་ལ་ཐུགས་གཞོལ་བས། དེ་ཀའི་བརྟུལ་ཞུགས་འཛིན་པ་ཡིན་ཡང་། བཀྲ་ཤིས་ལྷུན་པོའི་བླ་མ་སློབ་དཔོན་ཐམས་ཅད་ཀྱིས་ཕྱག་དང་བསྙེན་བཀུར་མཐོང་ཟུར་ཆེར་མཛད་ཅིང་། ཁྱད་པར་ཁྲི་ཐོག་ན་པཎ་ཆེན་བསམ་འགྲུབ་དཔལ་བཟང་བཞུགས་པ་མཇལ། དེ་རྗེས་ཁོང་ལ་གྲྭ་བ་ཞིག་གིས། དེ་རིང་རྗེ་དྲུང་དབེན་ས་བ་དང་མཇལ་འཛོམས་མཛད་འདུག་པ་ཞེས་ཞུས་པས་ཤིན་ཏུ་མཇལ། ངེད་གཉིས་ཕྱག་འཚལ་རེས་ནི་མ་བྱུང་གསུངས། ཅི་ཡིན་ཞུས་པས། ཁོང་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་ལ་ཕྱག་འཚལ་གྱིན་འདུག། ངས་ནི་རྒྱལ་བ་བློ་བཟང་དོན་གྲུབ་ལ་བཙལ། ངེད་གཉིས་ཕྱག་འཚལ་རེས་མ་བྱུང་ཞེས་བཤད་ཅི་ཡང་གསུངས་ཞེས་ཟེར། དེ་ཚེ་གཟིམ་ཁང་དང་ཆོས་ཁྲིམས་པ་སོགས་མང་བས་མཁན་སློབ་ཐམས་ཅད་ཀྱིས་ཕྱག་སོགས་མཛད་ནས། ཚོགས་ཆེན་དུ་ཡང་ཁྲི་སྟན་མཐོ་བ་ཞིག་ཅིས་ཀྱང་བཞེས་དགོས་ཞེས་ནན་གྱིས་ཞུ་བ་བྱུང་ཡང་། དགག་བྱ་ཆེ་ཞིང་དགོས་པ་ཆུང་བ་དང་། རྗེ་བླ་མའི་དགོངས་པར་ཡང་གཉོམ་ཆུང་གིས་ཆོས་གྲྭ་གཤའ་མ་འགྲིམ་པ་ཞིག་ལ་དགྱེས་པས་དང་དུ་མ་བཞེས་པ་ན། འོ་ན་བཙུན་ཆུང་རྣམས་དང་ལྷན་ཅིག་དྲན་འཛིན་གྱི་དཀའ་བ་མི་དགོས་ཤིང་། ཉེས་པ་གཞན་གང་ཡང་མེད་པའི་བྲེལ་ངོགས་ཀྱི་ཁྱད་པར་དུ་བྱས་པའི་གྲལ་ཁོངས་ཤིག་ཅིས་ཀྱང་འཛིན་དགོས་ཞེས་པཎ་ཆེན་རིན་པོ་ཆེས་ནན་གྱིས་ཞུ་བར་མཛད་པས། རྗེ་འདི་ཐུགས་བཞེད་པ་བཞིན་མ་བྱུང་ཡང་། པཎ་ཆེན་རིན་པོ་ཆེའི་བཀའ་བརྒྱུད་ཆེས་པས་དང་དུ་བཞེས། དེ་ནས་ཐོས་བསམ་གླིང་གི་སློབ་དཔོན་རིན་པོ་ཆེ་དཔལ་འབྱོར་རྒྱ་མཚོའི་དྲུང་དུ་སྦྱོར་བ་རྩི་བའི་འགོ་འཛིན་པར་བྱོན་པའི་ཚེ། རྟེན་འབྲེལ་ཁྱད་པར་ཅན་མང་དུ་བྱུང་ཞིང་། ཁྱད་པར་གཟིམ་དཀྱིལ་གྱི་སྒོ་དྲུང་དུ་རྣལ་འབྱོར་མའི་རྣམ་པ་ཞིག་གིས་འོ་མ་ཀ་པཱ་ལ་གང་ཁྱེར་བྱུང་བ། རྗེ་འདི་བས་མ་བརྒྱུད་པའི་བསླབ་བྱ་གཡོན་སྐོར་དང་ཕྱག་མཛད་པར་མོས་པས། དེའི་འཛིན་པ་དང་བཅས་སྣོད་བཅུད་དེ་རྗེ་འདིའི་སྐུ་མདུན་དུ་བཏེགས་བྱུང་བ་ལ། མཆོད་ཡུལ་ཞིག་མཛད་ནས་ཡར་ཅུང་ཟད་ཅིག་ཕེབས་ཏེ། རྣལ་འབྱོར་མ་དེ་ཅི་འདྲ་ཞིག་ཡིན་སྙམ་དུ་ཕྱིར་མིག་ཅིག་གཟིགས་པས་མི་སྣང་བར་གྱུར་འདུག་གསུངས།